ང་ཚོ་སྐུ་ཚེ་བརྟན་རོགས་གནང་ཞུ་གི་འདུག་ལྟོས། ང་ཕལ་ཆེར་ཚེ་རིང་པོ་བསྡད་ཡོད་ཀྱང་། ངས་རྒྱ་ནག་ལ་ནང་པའི་ཆོས་རྒྱ་ཆེན་པོ་ཞིག་སྤེལ་ཐུབ་ཡ་ཞིག་གི་སེམས་ཤུགས་གཅིག་ཡིན། རྒྱ་བོད་ཧོར་དེའི་དེ་ལ་ཡ་དངོས་གནས་སངས་རྒྱས་ཀྱི་བསྟན་པ། བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་སངས་རྒྱས་ཀྱི་བསྟན་པ་སྤུས་དག་པོ་དེ་ཁྱབ་ཐུབ་པ་ཅིག་དེ་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེ་གི་ཡོད། སེམས་སྐྱིད་པོ་བྱེད་སྡོད་ཨ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཟླ་7པའི་ཚེས་7ནས་བཟུང་རྒྱལ་བའི་ཕོ་བྲང་དགེ་འཕེལ་གླིང་དུ་མང་ཇའི་དབུ་འཛུགས་གནང་སོང་། ཀ་ས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དེ་ཡང་དེ་རིང་ཉིན་དང་པོར་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་བོད་མི་50ཙམ་དང་། ལ་དྭགས་ནང་ཚོགས་ཀྱི་མཇལ་ཞུ་བ་75ཙམ་གཙོས་ཁྱོན་ཕྱི་ནང་མང་ཚོགས་200ཙམ་ལ་མང་མཇལ་བསྩལ་བ་མ་ཟད། ལ་དྭགས་དབུ་འཛིན་མངའ་ཁུལ་གྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨ་ཤིས་ཀུན་དར་མཆོག་ལ་དམིགས་བསལ་མཇལ་ཁ་བསྩལ་འདུག། A very divine experience. His presence has an aura of kindness, compassion, and peace, and I sought his blessings for myself, that I should be kind and compassionate, and for peace in Ladakh. Anything that His Holiness has said to you? No, he said that he wants to spread the message of compassion, and he wants that the Tibetan movement and the Buddhism should spread in China and Mongolia and Tibet. གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་ནང་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ཟླ་བ་སྔོན་མའི་ཚེས་28ཉིན་ལ་དྭགས་ཀྱི་རྒྱལ་ས་གླེའི་ནང་ཞབས་སོར་བདེ་བར་འཁོད་དེ། ཁ་སང་བར་སྐུ་ལྷོད་བཞུགས་མཛད་ཡོད། ཁ་སང་ཕྱི་ཟླ་7པའི་ཚེས་6སྟེ་༸གོང་ས་མཆོག་ཕྱི་ལུགས་ལྟར་དགུང་གྲངས་91ཕེབས་པའི་དུས་ཚིགས་དང་བསྟུན། ལ་དྭགས་ཀྱི་ཕྱི་ནང་མང་ཚོགས་སྟོང་ཕྲག་བརྒལ་བ་དང་ལྷན་སྐུ་ཡི་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་ཡི་ཚོགས་མགོན་དུ་དབུ་བཞུགས་མཛད་པ་དང་། ད་རིང་མང་མཇལ་དེ་ནི་ལ་དྭགས་ནང་གི་མང་མཇལ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། Dr. Anil Tiwari, Joint Director General of Archaeological Survey of India. ཁོ་རང་ད་ལྟ་རྒྱ་གར་ནང་ལོགས་ནང་པའི་གནས་ཚོ་ཚང་མ་འགན་ཁོ་རང་འཁྱེར་གྱི་འདུག་ད་ལྟ་སྲུང་སྐྱོབ་བྱེད་ཡ་དང་། ནང་པ་རེད་ཤག་འདི་ཉེ་ཆར་ཉི་མ་གཉིས་གསུམ་ཅིག་གོང་ལ་ཨ་རི་ནས་རང་ལུས་མེར་སྲེག་བཏང་སྟེ་རྒྱལ་ཚབ་རིན་པོ་ཆེ་ལ་ཐུགས་སྨོན་གནང་རོགས་གནང་ཟེར། ང་ཚོ་བོད་པ་ལ་ཡ་གཞིས་བྱེས་མཉམ་འཛོམས་བྱས་ནས་ཤོད་སོང་། ད་ལྟ་རྒྱ་མི་མང་པོ་ཅིག་གིས་ནང་པའི་ཆོས་ལ་ཡ་དགའ་པོ་བྱེད་ཀྱི་འདུག་ག། བྱས་ཙང་ངས་རྒྱ་བོད་ཧོར་གསུམ་ཚང་མ་ལོག་ལ་ཡ་སངས་རྒྱས་ཀྱི་བསྟན་པ་རྒྱས་ཐུབ་ཡ་ཅིག་གི་ངས་དེ་སེམས་སྐྱིད་ཀྱི་ཡོད། སྨོན་ལམ་རྒྱག་གི་ཡིན། ཨོ་ཡེ། མཇལ་ཁ་ཞུ་དུས་ཙམ་པ་ང་རང་ཚོར་བ་ནང་ལོགས་ལ་ཨ་ནི་དཔེ་དགའ་པོ་བྱུང་སོང་། ཨ་ནི་གོང་ས་མཆོག་མཇལ་དུས་ཙམ་པ་ཨ་ནི་རང་དབང་མེད་པ་ཅིག་ག་ལབ་པ་ད་ཚོར་བ་སོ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 ་ཚོར་བ་མེད་རྒྱུ་འདྲ་པོ་ཅིག་ཆགས་སོང་། འདི་གི་ཨ་ནི་རང་བཞིན་མེད་པ་མིག་ཆུ་ཞེ་པོ་ཤོར་སོང་། འདི་གི་ང་རང་དཔེ་འདི་ད་ག་ལབ་པ་གོང་ས་མཆོག་མཇལ་ཁ་རག་དུས་ད་ག་རེ་ཡིན་ནའི་སོ་སོ་བསམ་བློ་ལ་ཡོད་རྒྱུ་འདི་ཚང་མ་དོན་དག་འགྲུབ་སོང་བསམ་བསམ་འདྲ་པོ་ཅིག་འདི་འདྲ་འདྲ་པོ་ཚོར་བ་ཅིག་བྱུང་སོང་། जी, बहुत अच्छा लगा, बहुत अच्छा लगा, पहली दफा गए थे। དང་པོ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་སྐྱིད་སྒྲོལ་དཀར་ཟེར་གྱི་ཡོད། ང་ནིའུ་ཡོག་ནས་ཡིན། ང་ལོ་17ཡིན། ཨ་ནི་དེ་རིང་དངོས་གནས་ང་རང་ཅིག་བསོད་བདེ་ཆེན་པོ་ཅིག་ཡིན་བསམ་གྱི་འདུག་བྱིན་རླབས་ཆེན་པོ་ཅིག་དེ་རིང་ལ་དྭགས་ལ་ཡང་གོང་ས་མཆོག་དེ་འདྲས་ཅིག་མཇལ་ཁ་རག་པ་དེ་ལ་ཡང་དངོས་གནས་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ང་ནང་ལོགས་མཇལ་ཁ་ཞུ་བའི་སྐབས་ལ་ང་རང་རྣམ་ཐར་ཅིག་ཕུལ་རག་སོང་། དེ་དངོས་གནས་ང་རང་གོ་སྐབས་ཆེན་པོ་ཅིག་ཡིན་བསམ་སོང་། ཅིག་དར་སྲིད་རྒྱབ་ཀྱི་རྒྱབ་ཀྱི་རྣམ་ཐར་ཅིག་ཕུལ་ཡིན་ནའི་ལས་ང་རང་དངོས་གནས་བསོད་བདེ་ཆེན་པོ་དང་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་ང་རང་། བརྩེ་དང་ལྡན་ན་རིམ་བཞིན་འཛམ་གླིང་སྤྱི་ལ་བྱམས་བརྩེའི་ནུས་པས་ཁྱབ་སྟེ་འཇིག་རྟེན་གྱི་ཁམས་པའི་གཅིག་ནས་བཅུ་དང་བཅུ་ནས་ཀྱང་བརྒྱ་ནས་སྟོང་ཟེར་བ་ལྟར་ཡོད་རེད། ད་ལྟའི་ཚང་མས་ཉིན་རེ་འཚོ་བའི་ནང་བསམ་པ་བྱམས་སྙིང་རྗེའི་ཕྱོགས་སུ་འགྲོ་བ་དང་། སེམས་ཅན་ཐམས་ཅད་ཀྱི་བསྟན་པ་རིན་ཆེན་མཆོག་གིས་མ་བསྐྱོད་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། དེ་ནས་ང་ཞ་ལམ་སྒྲོན་བདེ་སྐྱིད་ཚོགས་པའི་ཨི་མཇལ་མི་ཚང་མ་དེ་ནས་སྐྱོད་དེ་ཡ་ལེ། སྐྱོད་པ་སང་མ་རང་རང་ཚོགས་བསོད་ནམས་བསགས་མཁན་ཚོགས་སེ་སང་མ་ནེ་ཚེ་ཕྱི་མ་མི་བརྗེད་ཅེས་སི་མ་ནེ་ཨ་ཟུག་ཚོར་ར་རག་ཡ་ལེ། ཡིད་བཞིན་ནོར་བུའི་དག་ས་ཞལ་གདོང་མཇལ་ལ་ནང་མ་ནེ་སེམས་མ་དགའ་བ་ནང་མ་ནེ་མིག་ནེ་མིག་ཆུ་ཁོ་རང་བིང་ང་རག་ཀ། དེ་ཙམ་ཨ་ཟུག་དགའ་བ་ནང་སྐྱིད་པོ་ཡོང་ལེ། ང་ཞེ་ཡིན་ན་ང་རྒན་པའང་ཡོད་གཞོན་པའང་ཡོད། ལམ་སྒྲོན་ཚོགས་པས་དེ་ནས་ཡིན་ན་ང་མི་འདྲ་75་ཞིག་དེ་རིང་མེམ་བར་འཛོམས་ཏེ་ཡི་ཀ་དང་པོ་རང་ལམ་སྒྲོན་བདེ་སྐྱིད་ཚོགས་པ་མཇལ་ཁ་སལ་ལ་མཛད། མ་ནེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རྗེས་སུ་ཡི་རང་ཞུ་ཅེས་ཡིན་ང་ཞ་ཚང་མའི་ཕྱོགས་ནས། དེ་ནས་མ་ནེ་ལ་དྭགས་ལ་ཕེབས་ཏེ་བཞུགས་ཤེས། ཨ་ནི་ང་ཚོ་ནང་མི་སྦེལ་ཇམ་ནས་བྷ་ར་སེལ་ནས་ཡིན། ཨ་ནི་དེ་ལྟར་རྒྱལ་བ་རིན་པོ་ཆེ་མཇལ་ནས་དཔེ་སེམས་པ་དགའ་བོ་བྱུང་སོང་། ད་སྔོན་མ་ནས་མང་པོ་ཞིག་མཇལ་གྱི་ཐབས་ཤེས་གནང་ཡིན། ད་དེ་འདྲ་མཐའ་མ་དེ་ལ་མཇལ་བྱུང་སོང་། ད་རྒྱལ་བ་རིན་པོ་ཆེ་མཇལ་ནས་སྐུ་ཚེ་100་ལོ་བརྟན་པའི་སྨོན་ལམ་ཡོད། ཨ་ནི་ཁྱོད་ལ་how you feel? Relieved to see His Holiness here in Ladakh. Looks really good and good condition. Yeah, I felt really good. Great to meet him here in Ladakh. And then, how you felt? How you felt? I feel really grateful that I actually met him. It's 'cause, like, it's only one in a lifetime chance. The message that I have is never, never to give up, to fight for the freedom that you deserve, and us as American, we will travel with you along your journey. I wish him all the best, live a long life to contribute more for the community, for the world. Thank you. I will revisit him again with my husband. Thank you so much. 谢谢法王接见，那感谢今天有这个时间来到这个地方，那感谢法王就是给我一个祝福的部分，然后让我现在的心情是非常好的。那我也感谢这个时间点能够在这个地方，天气很好，那我也很开心，感谢法王，Thank you，bye。